ལོ་རྒྱུས་ཧ་ལམ་ད་ལོ་སྟོང་ཕྲག་30་ཙམ་ཡོད་པ། ད་གང་ལྟར་ལོ་སྟོང་ཕྲག་ཅིག་ཁྲི་ཡས་མས་ད་དེ་གསལ་པོ་ཆགས་རེད། བོད་ཀྱི་ས་ཁུལ། མདོ་སྨད་ཀྱི་ས་ཁུལ་ཁ་ཤས་ནས་ཨ་ནི་ས་འོག་ནས་Stone Age་ཟེར་དེ་འདྲས་ཀྱི་ཨ་ནི་རྡོ་རིགས་ཐོན་པ་ལ་གཞིགས་པ་ཡིན་ན་ལོ་སྟོང་ཕྲག་30་བཤད་ཀྱི་འདུག་བ། ཨ་ནི་ད་བོད་ད་དབུས་ཁུལ་ཕལ་ཆེར་ད་ལོ་སྟོང་ཕྲག་བདུན་བརྒྱད་དེ་འདྲ་བཤད་ཀྱི་འདུག་ག་ད་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་རྙིང་ཁུངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ཚོའི་སྐབས་ནས་བཟུང་ཅིག་གིས་ཨ་ནི་ད་དེ་སྔ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ནས་ཞང་ཞུང་སྨར་རིགས་ཟེར་ཡ་དེ་ཡོད་པ་ཡིན་ནའི་འདྲ། གང་ལྟར་ཡང་ནི་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ང་རང་ཚོ་ད་བོད་ཡིག་ཡིག་གཟུགས་འདི་རྒྱ་གར་གྱི་ཡི་གེ་འགའ་ཤས་ནས་དཔེ་བལྟས་བྱས། ཨ་ནི་ད་ང་རང་ཚོ་རང་གི་ད་ཡི་གེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཅིག་སངས་རྒྱས་པའི་ཆོས་འདི་རྒྱ་གར་ནས་ཚུར་ཐད་ཀར་ཨ་ནི་གདན་ཞུ་གནང་ཡ་དེ་འདྲའི་བྱས་བྱས། ད་ག་ད་ང་ཚོ་བོད་གངས་ཅན་པ་ཟེར་བསྡད་ཡ་འདི་ཨ་ནི་སོ་སོའི་སྐད་ཡིག་ཟུར་དུ་ཡོད་བསྡད་པ། ཨ་ནི་སྐད་ཡིག་དེའི་ནང་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་མཁས་པ་ཚོས་མཛད་བཞག་པའི་ད་དངོས་གནས་དྲང་གནས་ཀྱི་ད་ལྟ་སྒོམ་སྤྱོད་གསུམ་ཟེར་ནའི་འདྲ། ཅིག་ལྟ་གྲུབ་སྐོར་ཟེར་ནའི་འདྲ། ཚན་རིག་སེམས་ཁམས་རིག་པའི་ཚན་རིག་སྐོར་ཟེར་ནའི་འདྲ། གང་ལྟར་ཅིག་བོད་ཡིག་ནང་ལ་ཕྱུག་པོ་ཞེ་པོ་ཡོད་བསྡད་པ་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ད་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་སྐོར་དེ་ཡི་དེ་ད་བོད་ཡིག་དེ་ཕྱུག་ཤོས་ཆགས་འདུག་འཛམ་བུ་གླིང་འདི་སྒང་ལ་ཡ་ནང་པ་ཕལ་ཆེར་ད་དུང་ཕྱུར་གཅིག་ཕལ་ཆེར་དུང་ཕྱུར་10་ཟ་མ་ཟིན་ཅིག་དུང་ཕྱུར་10་ཟ་མ་ཟིན་ཅིག་ཡོད་བསྡད་པ་ཡོད་རེད། ད་དེའི་ནང་ལ་ཡ་གང་ལྟར་ཅིག་ནཱ་ལེནྡྲའི་ཆོས་བརྒྱུད་སྐོར་ལ་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡག་གི་སྐད་ཡིག་འདི་བོད་པའི་ཡི་གེ་གཅིག་པོ་རེད་འདུག་བ། ད་དེ་འདྲའི་ཅིག་གི་མི་རིགས་རྙིང་ཁུངས་ཨེ་ནི་རིག་གཞུང་ཕྱུག་པོ་ཡོད་བསྡད་པ། ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་ལ་ཡང་ཕྱུག་པོ་ཞེ་དྲག་ཡོད་བསྡད་པས། དེ་འདྲའི་གི་ད་མི་རིགས་ཅིག་ང་ཚོ་དེ་ད་ཅིག་དུས་ཀྱི་འགྱུར་བའི་ཐོག་ནས་ད་ང་ཚོ་དེ་བཙན་བྱོལ་བ་མང་པོ་ཞིག་སླེབས་བསྡད་ཡོད་རེད། ཨེ་འདིར་དེ་ལ་དྭགས་ཁུལ་ལ་ཡོད་བསྡད་པའི་ཁྱེད་རང་ཚོ་ད་ག་གླེ་ཁུལ་ལ་ཡོད་པ་ཚོ་ཡིན་ནའི་འདྲ། བྱང་ཐང་ཁུལ་ལ་ཡོད་པ་ཡིན་ནའི་འདྲ། ཨེ་ནི་ལྷག་པར་དུ་ཡོད་དེ་སློབ་ཕྲུག་བྱས་ནས་ཨེ་ད་ག་ནང་བཞིན་གྱི་ཅིག་ལས་བྱེད་སློབ་ཐོན། ཨེ་ནི་དེ་ཨེ་ནི་ཁྱེད་རང་ཚོ་དེ་མང་པོ་ཅིག་ད་འདུག་སེ་འཛོམས་བྱས་ཡོད་རེད། ཨེ་ད་དང་པོ་དེ་ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནི་ད་བཤད་པ་ནང་བཞིན་རེད། ང་ཚོ་བོད་མི་རིགས་ཟེར་ཡ་དེ་གངས་ཅན་པ་ཟེར་མཁན་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་མ་སོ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 འི་ཅིག་སྤོབས་པ་སླེབས་ཡ་ཅིག་དང་སོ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 ་ཡིད་ཆེས་སླེབས་ཡ་ཅིག་གི་ཁོ་མི་རིགས་ཆགས་བསྡད་དུས་ཙང་ནས་དཀའ་ངལ་མང་པོ་སྔར་ཡིན་ནའི་འཕྲད་མྱོང་བ་རེད། ད་ལྟ་ཡིན་ནའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མ་ཨེ་ནི་མི་རིགས་གཅིག་ཡོད་བསྡད་པ་དང་ཨེ་ནི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་དེ་འདྲ་ཞིག་གི་ད་མི་རིགས་ཆགས་བསྡད་དུས་ང་ཚོ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ང་ཚོ་བདེན་པའི་ལམ་ནས་དཀའ་ངལ་དེ་སེལ་ཐུབ་ཡ་ཅིག་དང་དཀའ་ངལ་དེ་ལས་རྒྱལ་ཐུབ་ཡ་ཅིག་ཕལ་ཆེར་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་55་ད་ལྷག་འགྲོ་བསྡད་ཀྱི་ཡོད་རེད། ད་དུས་ཡུན་འདིའི་ནང་ལ་ང་ཚོ་བཙན་བྱོལ་ལ་ཡོད་མཁན་དེའི་ཅིག་བོད་མི་རིགས་ཅིག་ཆོས་དང་རིག་གཞུང་དེ་ཡི་དེ་ཅིག་མུ་མཐུད་ནས་ཟིན་ཐུབ་ཡ་ཅིག་མུ་མཐུད་ནས་